རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་4པའི་ཚེས་6དང་སྤྱི་ལོ་2021ལོ་གི་ཕྱི་ཟླ་5པའི་ཚེས་17གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་1995ལོའི་སྤྱི་ཟླ་5པའི་ཚེས་17གི་ཉིན་མོ་ལ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཡབ་ཡུམ་བྱ་བྲལ་རིན་པོ་ཆེ་བཅས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་མི་ལོ་26འཁོར་བའི་ཉི་མ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཀྱི་ངོས་ནས་བསྒྲགས་གཏམ་རེ་སྤེལ་སོང་། དེ་རིང་ཚེས་17གི་ཉིན་བཙན་བྱོལ་བོད་མིའི་བཀའ་སྤྱི་གཉིས་ཀྱིས་བསྒྲགས་གཏམ་སྤེལ་བའི་ནང་དུ་པཎ་ཆེན་སྐུ་གོང་མའི་མཛད་པ་ལ་རྗེས་དྲན་དང་མཉམ་དུ་རྒྱ་ནག་གིས་ཆབ་སྲིད་འཁྲབ་སྟོན་འོག་ནས་ངོས་འཛིན་བྱས་པའི་རྒྱལ་མཚན་ནོར་བུ་ལ་བོད་མི་མང་གིས་ངོས་འཛིན་མེད་པ་ཐུན་མོང་གིས་གསལ་སྟོན་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་རྒྱལ་སྤྱིའི་ཚོགས་པ་ཁག་གིས་རྒྱ་ནག་གཞུང་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་འཁོར་དང་བཅས་པའི་གནས་སྟངས་ལ་རྟོག་ཞིབ་བྱེད་མཁན་རང་དབང་ལྡན་པའི་ཚོགས་ཆུང་ཞིག་འཛུགས་དགོས་པའི་འབོད་སྐུལ་གནང་འདུག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱལ་སྤྱིའི་གཞུང་དང་གྲོས་ཚོགས་ཚོགས་སྡེ་ཁག་བཅས་ལ་པཎ་ཆེན་རིན་པོ་ཆེ་ཞལ་བཞུགས་ཡོད་མེད་ཡིད་ཆེས་འཕེར་བའི་རྩད་གཅོད་གནང་ཐབས་ལ་རོགས་སྐྱོར་གནང་དགོས་པ་ལ་སོགས་པའི་དོན་ཚན་ལྔ་ཅན་གྱི་འབོད་སྐུལ་གྱི་བསྒྲགས་གཏམ་ཞིག་སྤེལ་སོང་། བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་དང་བོད་མི་སྒེར་པ་ཚོས་ཀྱང་པཎ་ཆེན་རིན་པོ་ཆེ་བཙན་ཁྲིད་བྱས་པའི་ཉིན་མོ་འདི་ལ་དུས་དྲན་སྲུང་བརྩི་བྱེད་ཀྱི་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པ་ར་སྤྲོད་བྱེད་དགོས་པ་བཅས་ཀྱི་ཐད་ལ་བོད་རྒྱའི་གནད་དོན་དབྱེ་ཞིབ་པ་ཚོ་དང་མཉམ་དུ་དྲ་བརྙན་ལས་འགུལ་སྤེལ་ཡོད་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གང་དུ་ཡོད་ཟེར་བའི་དྲ་ཐག་གི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་བཞིན་འདུག། དེ་མིན་ཁེ་ན་ཌའི་ཁྲོ་རིན་ཁྲོན་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་རྐང་འཁོར་སྐོར་སྐྱོད་ཀྱི་ཐོག་ནས་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་ངོ་རྒོལ་ལས་འགུལ་སྤེལ་འདུག། ཡང་ཨོ་གླིང་གི་འདེམས་ཐོན་སྤྱི་འཐུས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཀྱང་ཨོ་སི་ཁྲེ་ལི་ཡའི་གཞུང་འཛིན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེའི་སྐོར་ནས་ཞུ་གཏུག་གི་ལས་འགུལ་སྤེལ་འདུག། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པ་གི་ཐོག་ནས་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་མི་མང་གིས་ངོ་རྒོལ་ལས་འགུལ་སྤེལ་བཞིན་འདུག། ནད་ཡམས་ཀྱི་ཛ་དྲག་ལ་བརྟེན་ནས་རྒྱ་གར་ནང་དུ་མི་མང་འདུ་འཛོམས་སོགས་ཕྱིར་འཐེན་བྱ་དགོས་པའི་བཀའ་རྒྱ་ཕབ་ཡོད་པ་ལ་མ་བརྟེན་པར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཕར་མ་དེ་ཚོགས་གཏན་འཁེལ་འདུག། ཚེས་16གི་ཉིན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ནས་བོད་མི་མང་སྤྱི་འཐུས་རྣམ་པ་ལ་ཕྱག་འཕྲིན་ཞིག་བསྩལ་ཡོད་པ་རེད། དེའི་ནང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་འཕར་མ་དེ་ཚེས་24གི་ཉིན་ལ་ཚོགས་གཏན་འཁེལ་ཡོད་པ་ནང་བཞིན་སྤྱི་འཐུས་རྣམ་པ་ཚེས་22འགྱངས་མེད་ཀྱི་ཐོག་ནས་བཞུགས་སྒར་རྡ་རམ་ས་ལར་འབྱོར་དགོས་ཀྱི་ཡོད་པ་བཀོད་ཡོད་འདུག། འདི་ནི་ཚེས་16གི་ཉིན་ལ་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམས་ཛ་དྲག་གི་ལྷན་འཛོམས་གནང་བ་དང་དེའི་རྗེས་བཀའ་སྤྱི་ལྷན་འཛོམས་གནང་བ། དེའི་རྗེས་སླར་ཡང་རྒྱུན་ལས་རྣམས་ལྷན་འཛོམས་ཀྱི་ཐོག་ནས་ཐག་གཅོད་གནང་བ་ཞིག་ཡིན་པ་གསུངས་ཡོད་པ་རེད། ཨི་ཟི་རལ་དང་པེ་ལི་སི་ཐན་གྱི་བར་དུ་དྲག་འཐབ་བྱུང་སྟེ་གཟའ་འཁོར་གཉིས་འགྲོ་བཞིན་པའི་སྐབས་སུ་དེ་རིང་གཟའ་ཟླ་བའི་ཉིན་ལ་ཨི་ཟི་རལ་གྱིས་པེ་ལི་སི་ཐན་གྱི་གྷ་ཛ་ལུང་གཤོང་དུ་མེ་ཤུགས་འཕུར་མདའ་འཕངས་ཏེ་དྲག་རྒོལ་བྱས་འདུག། པེ་ལི་སི་ཐན་གྱི་མངའ་ཁོངས་སུ་ཡོད་པའི་གྷ་ཛ་ལུང་གཤོང་དེ་ཧ་མ་སི་ཚོགས་པས་གཞུང་སྲིད་འཛིན་སྐྱོང་བྱེད་བཞིན་པ་ལྟར། ཨི་ཟི་རལ་གྱིས་ཧ་མ་སི་ཚོགས་པའི་འགོ་ཁྲིད་ཁག་ཅིག་གི་སྡོད་གནས་དམིགས་ཡུལ་ལ་བཟུང་ནས་དེ་རིང་གཟའ་ཟླ་བའི་ཉིན་ལ་མཁའ་ཐོག་ནས་མེ་ཤུགས་འཕུར་མདའ་འཕངས་ཡོད་པ་དེ་ནང་བཞིན་ད་ལྟའི་ཆར་གོད་ཆག་ག་འདྲ་བྱུང་ཡོད་མེད་གནས་ཚུལ་ཁ་གསལ་མི་འདུག། ཁ་སང་གཟའ་ཉི་མའི་ཉིན་ལ་ཨི་ཟི་རལ་སྲིད་བློན་གྱི་ངོས་ནས་དྲག་འཐབ་མཚམས་འཇོག་བྱ་རྒྱུའི་འཆར་གཞི་མེད་པ་བརྗོད་ཡོད་པ་ལྟར། ཁ་སང་ཨི་ཟི་རལ་གྱིས་དམག་དོན་གནམ་གྲུ་སྤྱད་དེ་གྷ་ཛ་ལུང་གཤོང་གི་ཁང་བརྩེགས་མང་པོ་གཏོར་རྒོལ་བྱས་པ་དེའི་ཁྲོད་ནས་མི་40ཡི་ཚེ་སྲོག་ཤོར་ཡོད་པ་རེད། ཡང་ཧ་མ་སི་ཚོགས་པའི་ངོས་ནས་ཀྱང་ཨི་ཟི་རལ་གྱི་ཕྱོགས་ལ་སྒྱོགས་མདེལ་གྱིས་གཞུས་ཡོད་ཀྱང་མི་ཤི་རྨས་ཐེབས་མེད་པ་རེད་འདུག། ཨི་ཟི་རལ་དང་པེ་ལི་སི་ཐན་གྱི་བར་དུ་ཚེས་10གི་ཉིན་ནས་དྲག་འཐབ་བྱུང་བ་ནས་ད་ལྟའི་བར་དུ་བྱིས་པ་58དང་བུད་མེད་34ཚུད་པའི་པེ་ལི་སི་ཐན་པ་197ཡི་ཚེ་སྲོག་ཤོར་ཡོད་པ་གྷ་ཛ་འཕྲོད་བསྟེན་ལས་ཁུངས་ཀྱིས་བརྗོད་འདུག། དེ་དང་ཕྱོགས་མཚུངས་ཨི་ཟི་རལ་གྱི་ཕྱོགས་ནས་ཀྱང་མི་10ཡི་ཚེ་སྲོག་ཤོར་ཡོད་འདུག། ཧོང་ཀོང་གི་འབྱོར་ལྡན་པ་ཇེ་མི་ལེ་གཙོ་བྱས་པའི་མང་གཙོ་དོན་གཉེར་བ་དགུ་ཡིས་ཧོང་ཀོང་གཞུང་གི་ངོས་ནས་ཉེས་འཛུགས་བྱས་ཡོད་པ་དེ་ལ་ངོས་ལེན་བྱས་འདུག། སྤྱི་ལོ་2019ལོའི་སྤྱི་ཟླ་10པའི་ཚེས་1སྟེ་རྒྱ་ནག་དམར་ཤོག་གཞུང་གི་རྒྱལ་སྟོན་དུས་ཆེན་གྱི་སྐབས་སུ་ཧོང་ཀོང་དུ་མི་མང་བརྒྱ་ཕྲག་མང་པོ་འཛོམས་ཏེ་ཧོང་ཀོང་ས་གནས་སྲིད་གཞུང་ལ་ངོ་རྒོལ་གྱི་ལས་འགུལ་བྱས་པ་དེའི་སྣེ་ཁྲིད་མཁན་མང་གཙོ་དོན་གཉེར་བ་ཚོ་ལ་ད་ལྟ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་དེའི་འོག་ནས་ཆོག་མཆན་མེད་པར་མི་མང་འདུ་འཛོམས་བྱེད་དུ་བཅུག་པའི་ཉེས་འཛུགས་བྱེད་བཞིན་པ་རེད། དེ་རིང་གཟའ་ཟླ་བའི་ཉིན་ལ་ཧོང་ཀོང་གི་མང་གཙོ་དོན་གཉེར་བ་དགུ་ཡིས་ཉེས་འཛུགས་དེ་ལ་ངོས་ལེན་བྱས་ཡོད་འདུག། ཁོ་ཚོ་མི་རེ་རེ་ལ་མ་མཐར་ཡང་ལོ་6རེ་ཡི་བཙོན་འཇུག་ཐེབས་ངེས་པ་རེད་འདུག། དེའི་ཁྲོད་དུ་ད་ལྟ་ཟླ་བ་14ཡི་བཙོན་འཇུག་འོག་ཡོད་པ་ཧོང་ཀོང་གི་འབྱོར་ལྡན་པ་ཇེ་མི་ལེ་ཡང་ཡོད་པ་དང་། ཁོང་ལ་བདག་པའི་རྒྱུ་ནོར་ཧོང་ཀོང་གི་དངུལ་སྒོར་ས་ཡ་500ཡང་བཀག་སྡོམ་བྱེད་རྒྱུ་ཧོང་ཀོང་བདེ་འཇགས་ཚན་པས་གསལ་བསྒྲགས་བྱས་འདུག། ཁོང་གི་ཚོང་ལས་ཀྱི་མ་རྐ་ཁྲོམ་ར་ཡང་ཁྲོམ་ར་ནས་བཀག་སྡོམ་བྱས་ཡོད་པ་རེད། ཁོང་གིས་གཙོ་འགན་བྱེད་བཞིན་པའི་Apple Daily གསར་ཁང་ཡང་སྒོ་རྒྱག་ཏུ་བཅུག་ཡོད་པ་མ་ཟད། ཧོང་ཀོང་གཞུང་གིས་བརྗོད་ན་དེ་ནི་གསར་འགོད་རང་དབང་དང་འབྲེལ་བ་མེད་པར་རྒྱལ་ཁབ་བདེ་འཇགས་དང་འབྲེལ་བ་ཡོད་པ་བཤད་འདུག། རྒྱ་ནག་གཞུང་གིས་བོད་མི་ཁག་ཅིག་འཛིན་བཟུང་བྱས་ཡོད་པ་ལ་སོགས་པའི་བོད་ནང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་ལྗོངས་དང་ཞིན་ཅང་། མཚོ་སྔོན་བཅས་ཀྱི་ཏང་གི་ལོ་རྒྱུས་སྒྲོག་འགྲེལ་མི་སེམས་སུ་གཏིང་ཟབ་ཟུག་པ་ཞེས་པའི་ལས་གཞི་དེའི་འོག་བོད་ཀྱི་ས་ཁུལ་ཁག་ཏུ་དམར་ཤོག་གཞུང་གིས་སྐྱེད་སྲིང་བྱས་པའི་མི་རྣམས་ཀྱིས་མང་ཚོགས་ཀྱི་ཁྲོད་དུ་ཏང་གི་བཀའ་དྲིན་དང་འབྲེལ་བའི་མི་སྒེར་བའི་སྒྲུང་བཤད་དུ་བཅུག་སྟེ་དམངས་སེམས་ཏང་ལ་འཁོར་དགོས་པའི་ལས་གཞི་ཞིག་སྤེལ་བཞིན་པ་རེད་འདུག། ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྫ་སྟོད་ནས་ཡིན་པ་བོད་མི་དྲུག་དང་ཁྲི་འདུ་ནས་ཡིན་པ་བོད་མི་གཉིས། རྔ་བ་ཁུལ་ནས་བོད་མི་དྲུག་བཅས་དྲ་ལམ་དུ་ཆགས་སྲེད་ཀྱི་སྐོར་ནས་གཏམ་སྤྱོད་སྤེལ་བ་དང་མི་མང་ལ་མགོ་སྐོར་བཏང་བའི་ཉེས་འཛུགས་ཀྱི་ཐོག་ནས་ཁྱོན་བསྡོམས་རྒྱ་ནག་གཞུང་གིས་བོད་མི་14འཛིན་བཟུང་བྱས་ཡོད་འདུག། ལྷ་ས་གྲོང་ཁྱེར་ནང་གི་བོད་མི་ཚོ་ལ་ཕྱི་རྒྱལ་དུ་ཡོད་པའི་གཉེན་ཉེ་གྲོགས་པོ་ཚོ་གཙོ་བྱས་པའི་བོད་མི་ཚོ་ལ་འབྲེལ་བ་འཛུགས་མི་ཆོག་པའི་བཀའ་ཁྱབ་གཏོང་བཞིན་པ་རེད། འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།